ང་ཚོ་ས་བཅད་གཉིས་པ་ཟག་བཅས་ཟག་མེད་ལ་དམིགས་པ་དེ་སླེབས་བསྡད་འདུག་ཨ། ད་ཟག་བཅས་ཟག་མེད་ལ་དམིགས་པ་ས་བཅད་འདིས་བསྡུས་པའི་རྩ་བ་འདི་ལ་ཤོ་ལོ་ཀ་གསུམ། འགོག་དང་ལམ་རྟོགས་སྤང་བྱ་བ། ལོག་ལྟ་ཐེ་ཚོམ་དེ་དག་དང་། བདེན་དང་འབའ་ཞིག་མ་རིག་དང་། དྲུག་ནི་ཟག་མེད་སྤྱོད་ཡུལ་ཅན། རང་གི་ས་པའི་འགོག་པ་དང་། ལམ་ནི་ཕན་ཚུན་རྒྱུ་ཡིན་པས། ས་དྲུག་ས་དགུ་ལམ་ནི་སྟེ། སྤྱོད་ཡུལ་ཅན་གྱི་ཡུལ་ཡིན་ནོ། འདོད་ཆགས་མེད་དེ་སྤང་བྱ་ཕྱིར། གནོད་མེད་ཕྱིར་ཞེ་སྡང་མེད། ཞི་དང་དག་དང་མཆོག་གྱུར་ཕྱིར། ང་རྒྱལ་མ་ཡིན་མཆོག་འཛིན་མེད་ཟེར་ནས་རྩ་བ་ཤོ་ལོ་ཀ་གསུམ་ཡོང་གི་འདུག་ད་རྩ་བ་ཤོ་ལོ་ཀ་གསུམ་ནང་ན་རྩ་བ་ཤོ་ལོ་ཀ་དང་པོ་དེ་གི་ད་ཟག་བཅས་ཟག་མེད་ལ་དམིགས་པ་ཟེར། ང་ཚོ་ཁ་སང་ཞུ་བ་ནང་བཞིན་ཕྲ་རྒྱས་91་བར་དུ་ཁྱད་ཀྱིས་རྣམ་པར་དབྱེ་དགོས་ཀྱི་ཡོད་རེད་བ། ཟག་བཅས་ལ་དམིགས་པ་ཕྲ་རྒྱས་ག་ཚོད་ཡོད་རེད། ཟག་མེད་ལ་དམིགས་པ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་ཡ། སྤྱིར་བཏང་འགོག་དང་ལམ་རྟོགས་སྤང་བྱ་བ། ལོག་ལྟ། ཐེ་ཚོམ་དེ་དག་དང་། བདེན་དང་འབའ་ཞིག་མ་རིག་དང་། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར་ནས་འདོད་པ་ནང་ལ་ཡང་དྲུག་གཟུགས་ཁམས་ནང་ལ་དྲུག་གཟུགས་མེད་ཁམས་ནང་དྲུག་ཟེར་ཡོང་དུས་དྲུག་གསུམ་18་ཐམ་པ་སླེབས་ཡོང་གི་རེད་བ། དེ་དྲུག་གསུམ་18་པོ་དེ་ཕྲ་རྒྱས་91་གི་ནང་ལོགས་ལ་ཡང་18་པོ་དེ་ཟག་མེད་ལ་དམིགས་པ་རེད། ད་18་འཐེན་ཡོང་དུས་སྒང་ལ་ཡང་། 91་ནང་18་མར་འཐེན་འགྲོ་དུས་ལྷག་མ་80་ཐམ་པ་དེ་ཟག་མེད་ཟག་བཅས་ལ་དམིགས་པ་རེད་ཁྱབ་པ་ཤེས་དགོས་རེད་བ། ད་འོ་ན་ཟག་མེད་ལ་དམིགས་པ་དེ་དྲུག་གསུམ་18་ནང་ལ་དཔེར་ན་འདོད་པ་ནང་ལ་ག་ཚད་བཞག་པ་རེད་ཟེར་ན། འདོད་པ་ནང་ལ་དྲུག་བཞག་གི་རེད། ད་དྲུག་ག་རེ་རེད་ཟེར་དུས་སྒང་ལ་ཡང་བཤད་ན་འགོག་པ་དང་ལམ་ཐོབ་པ་ན་མ་གཏོགས་བཤད་ཡག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་ལ་ཟག་བཅས་ཡིན་པའི་ཕྱིར། ཁོ་ལ་དམིགས་ངེས་དེ་ལ་ཟག་མེད་ཡོད་མ་རེད་བ། ད་ཟག་མེད་ལ་དམིགས་པ་ཟེར་གི་མ་རེད། ཁོ་ཟག་མེད་མ་ཡིན་ཟེར་ནས་ཁོ་ལ་དམིགས་པ་དེ་ལ་ཟག་མེད་ལ་དམིགས་པ་འཇོག་གི་མ་རེད་བ། ད་ད་ལྟ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ལ་ཟག་མེད་ཡིན་པའི་ཁྱབ་པ་ཡིན་སོང་ཙང་ལྷག་པར་དུ་གྲུབ་མཐའ་གོང་མ་དང་མི་འདྲ་བ་ཞེ་དྲག་མང་ལོགས་ལ་ཡང་ལམ་བདེན་ཡིན་ན་ཟག་མེད་ཡིན་པའི་ཁྱབ་པ་ཟེར་བ་ཅི་ན་དེ་འདྲ་ཡིན། ད་འགོག་བདེན་ལ་ཟག་མེད་ཡིན་པའི་ཁྱབ་པ་གྲུབ་མཐའ་མང་ཚང་མ་གཅིག་པ་བྱེད། ད་མི་འདྲ་བ་དེ་ལམ་བདེན་ལ་ཟག་མེད་ཡིན་པའི་ཁྱབ་པ་ཡིན་སོང་ཙང་ད་འགོག་བདེན་དང་ལམ་བདེན་ལ་དམིགས་ནས་ཟག་མེད་དམིགས་པའི་ཁྱབ་དགོས་རེད། ཁྱོད་ཟག་མེད་ཡིན་པའི་ཕྱིར་ལབ་ན་འགྲིག་གི་ཡོད་རེད་བ། ཅེས་དེ་འདྲ་ཡིན་པ་སོང་ཙང་ད་འདོད་པ་ནང་ལོགས་ལ་ཡང་འགོག་བདེན་དང་ལམ་བདེན་ལ་དམིགས་ངེས་ཀྱི་ད་གིན་ཕྲ་རྒྱས་91་ནི་ཟེར་ན་ཡང་མི་འདུག་ཕྲ་རྒྱས་10་པོ་ནང་ལ་ཤེས་ན་ཟེར་ན་ཡང་མི་འདུག་ཁྱབ་པ་ཤེས་པ་ཡིན་ན་ག་ཚད་ཡོད་རེད་ཟེར་ན། ལོག་ལྟ་བྱེད། ཐེ་ཚོམ་བྱེད། དེ་དག་དང་མཚུངས་པར་ལྡན་པའི་མ་རིག་པ། འོ་འདུག་ཟེར་ནས་གསུམ་གསུམ་ཡོད་རེད། འགོག་པའི་བདེན་པ་ལ་དམིགས་པའི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ། ལམ་གྱི་བདེན་པ་ལ་དམིགས་པའི་ཨ་ནི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་གཅིག་འོ་ནི་འདོད་པ་ན་དྲུག་ཡོད་རེད། ད་དེ་ག་ནང་བཞིན་ཁམས་གོང་མ་ན་ཡང་གཟུགས་ཁམས་ན་ཡང་དྲུག་གཟུགས་མེད་ཁམས་ན་དྲུག་བྱས་ནས་དྲུག་གསུམ་18་ཐམ་པ་དེ་ཆགས་འགྲོ་གི་རེད་བ། དེ་གསུང་གི་ཡོད་རེད། ད་འགོག་པའི་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་གསུམ་པོ་དེ་དངོས་སུ་ལོག་ཞུགས་ཆགས་བསྡད་བྱས་ན་འགོག་པ་ལ་ཐད་ཀར་དམིགས་ཏེ་ཡོད་པ་ཡིན་སོང་ཙང་བྱས་ན་དངོས་སུ་ལོག་ཞུགས་ཡིན་པ་ཡིན་སོང་ཙང་ཨ་ནི་ཟག་མེད་ལ་དམིགས་པར་ཆགས་ཀྱི་ཡོད་རེད་བ། འོ་ད་འདུག་སེ། ད་ཁྱེད་ཚོས་མར་ལོགས་སུ་བྱས་པ་ཡིན་ན། འགོག་པ་དང་ལམ་མཐོང་བས་སྤང་བར་བྱ་བའི་ལོག་ལྟ་གཉིས་དང་། ད་འགོག་པའི་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ་དང་ལམ་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ་གཉིས་དང་། ཐེ་ཚོམ་གཉིས་དང་། ད་གཅིག་པ་རེད་བ། ལམ་ཐོབ་པ་ངོ་བོར་གྱུར་པའི་ཐེ་ཚོམ། འགོག་པ་ཐོབ་པ་ངོ་བོར་གྱུར་པའི་ཐེ་ཚོམ་གཉིས་དང་བཞི་པོ་གཅིག་ད་བཞི་པོ་དེ་དང་མཚུངས་པར་ལྡན་པའི་མ་རིག་པ་དང་། མ་འདྲིས་པ་མ་ཤེས་པའི་མ་རིག་པ། འགོག་ལམ་ཐོབ་པ་གཉིས་དང་བཅས་པ་དྲུག་གཅིག་ད་དྲུག་པོ་དེ་ལ་ཡང་ཁམས་ཀྱི་ཕྱེ་ན་18་ལབ་ཀྱི་འདུག་ཡིག་ཆུང་ནང་ལོགས་ལ་ཡང་། དེ་ན་གཟུགས་ཁམས་ན་ཡང་དྲུག་གཟུགས་མེད་ཁམས་ན་ཡང་དྲུག་འདོད་པ་ན་ཡང་དྲུག་ཡིན་ཏེ་དྲུག་གསུམ་18་བྱེད། དེ་ལྟ་བུའི་18་པོ་དེ་ཟག་པ་མེད་པའི་སྤྱོད་ཡུལ་ཅན་ཡིན་ཏེ། ཟེར་ན་ཟག་མེད་དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར་གྱི་རེད་བ། ཟག་མེད་ཀྱི་ཡུལ་ཅན་ཡིན་ཏེ། དེ་དག་ནི་འགོག་ལམ་གྱི་བདེན་པ་ལ་ཡང་ལོག་པར་རྟོག་ལ། ལོག་པར་རྟོག་པ་ཡིན་ལ། བདེན་པ་དེ་གཉིས་ཀྱང་ཟག་མེད་ཡིན་པའི་ཕྱིར་རོ་གསུངས་པ་བྱས་ན་བདེན་པ་དེ་གཉིས་པོ་དེ་འགོག་བདེན་དང་ལམ་བདེན་ལ་ཟག་མེད་ཡིན་པས་ཁྱབ་པ་ཡིན་སོང་ཙང་ཁོ་ལ་དམིགས་འགྲོ་དུས་ག་ལ་ཡང་ཟག་མེད་ལ་དམིགས་པ་འཇུག་གི་རེད་བ་ཟེར་བ་ད་དེར་ཐལ། དེ་ལྟ་བུའི་དྲུག་པོ་དེ་འགོག་ལམ་གཉིས་ལ་དངོས་སུ་ལོག་ཞུགས་ཆགས་ཏེ་ཡོད་པ་ཡིན་སོང་ཙང་ན་ཟག་མེད་དང་ཟག་མེད་ལ་དམིགས་པ་འཇུག་གི་རེད་བ། འདུག་སེ། ད་གཞན་དང་ནི་ད་གཞན་དེ་ལ་ཡང་ད་གིན་ལབ་པ་ནང་བཞིན་ལྷག་མ་80་ཐམ་པ་ཡོད་རེད་བ། 18 91་ནང་18་ཕར་ཐོན་སོང་ན་བཏོན་སོང་ན་80་དང་། 80་མ་ནི་ཟག་པ་དང་བཅས་པའི་ཆོས་ཀྱི་སྤྱོད་ཡུལ་ཅན་ཡིན་ནོ། འདུག་སེ། ད་དོགས་གཅོད་དེ་གནང་བ། དོགས་གཅོད་ག་རེ། ད་དོགས་གཅོད་ཟེར་ན་ཡང་མི་ལ་ཁྱབ་པ་དེ་ཕྱེ་དགོས་རེད་བ། ད་དེ་ལྟ་བུའི་གི་དམིགས་བྱེད་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་འགོག་པ་ལ་དམིགས་པའི་གི་ཨ་ནི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་དང་། ཁོ་ཚོ་གསུམ་པོ་གི་དམིགས་བྱ་གི་འགོག་པ་དེ་ལ་ཡང་དམིགས་བྱེད་ཀྱི་དེ་གི་ལོག་ལྟ་ཐེ་ཚོམ་མ་རིག་པ་དང་ས་གཅིག་པ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར་དོགས་གཅོད་གནང་བ་ད། ད་གི་དམིགས་བྱ་གི་འགོག་པ་དང་ལམ་བདེན་ལ། ཁོ་དམིགས་བྱེད་ཁོ་ལ་དམིགས་པའི་དངོས་སུ་ལོག་ཞུགས་ཀྱི་དམིགས་བྱེད་ཀྱི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་གསུམ་པོ་དེ་རང་དང་ས་གཅིག་པ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་གསུངས་ཡོང་དུས་ག་ལ་ཡང་ད་དྲི་བ་སླེབས་ཡོང་དུས་འགོག་པ་ལ་ཁྱབ་ཀྱི་རེད་ལམ་ལ་ཁྱབ་ཀྱི་མ་རེད་ཟེར་ཁྱབ་པ་ཕྱེ་ནས་གསུངས་པ་རེད་བ། འོ་ད་དེ་མ་དྲི་བ་ལོག་བྱ་འགྲིག་གི་འདུག་འོ་ན་ས་གང་གི་ལོག་ལྟ་ལ་སོགས་པ་ས་གང་གི་གཉེན་པོ་འགོག་ལམ་ལ་དམིགས་ཤེ་ན། ད་རང་གི་ས་པའི་འགོག་པ་དང་ལམ་ནི་ཕན་ཚུན་རྒྱུ་ཡིན་པས་ས་དྲུག་ས་དགུ་ལམ་ནི་སྤྱོད་ཡུལ་ཅན་གྱི་ཡུལ་ཡིན་ནོ། ད་ཁྱབ་པ་ཕྱེ་ནས་གསུངས་པ་རེད་བ། ད་རྣམ་པ་ཀློག་བྱས་ནས་འགོག་པ་ལ་དམིགས་པའི་ལོག་ལྟ་ལ་སོགས་པ་ནི་རང་རང་གི་ས་པའི་གི་གཉེན་པོ་འགོག་པ་ཁོ་ན་ལ་དམིགས་པ་ཡིན་ཏེ་གསུང་གི་འདུག་ས་གཅིག་པ་ཡིན་པའི་ཆ་གི་རེད། དམིགས་བྱེད་དང་དམིགས་བྱ་གཉིས་པོ་དེ་ལ་ས་གཅིག་པ་ཡིན་པའི་ཆ་གི་རེད། འདོད་པའི་ལོག་ལྟ་ལ་སོགས་པའི་འདོད་པའི་གཉེན་པོ་འགོག་པ་ལ་དམིགས་པ་ལ་སོགས་པ་ནི་སྲིད་རྩེ་ཡི་བར་དུ་སྦྱར་རོ་གསུང་གི་འདུག་ད་དཔེར་ན་ང་ཚོ་འདོད་པའི་གི་ལམ་བདེན། འདོད་པའི་གི་ལམ་བདེན་ཟེར་བ་རེད། ད་འདོད་པའི་གི་ལམ་བདེན་ཟེར་དུས་འདོད་པའི་སས་བསྡུས་ལ་སྦྱར་གི་རེད་སྦྱར་གི་མ་རེད། དོགས་གཅོད་གནང་ཡ་འདུག་བ། འདོད་པའི་སས་བསྡུས། ད་འདོད་པའི་སས་བསྡུས་ལ་སྦྱར་བ་ཡིན་ན་དེ་འདྲ་གི་ལམ་བདེན་གྱི་སེམས་རྟེན་དེ་ལ་ཡང་བསམ་གཏན་ས་དྲུག་དང་ཟག་མེད་ས་དགུ་མ་གཏོགས་འགྲོ་ས་ཡོད་མ་རེད་བ། ཞེས་དེ་ཅི་ཡིན་རེད། བསམ་གཏན་ས་དྲུག་དང་ཟག་མེད་ས་དགུ་པོ་དེ་ལ་གོང་མའི་སས་བསྡུས་ཡིན་པའི་ཆ་དགོས་རེད་བ། ཞེས་དེ་འདྲ་ཡིན་པ་ཡིན་སོང་ཙང་ཡང་ཁོ་དོགས་གཅོད་གནང་ན་གནང་ཡ་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་འགོག་པ་ལ་དམིགས་པའི་ལོག་ལྟ་ལ་སོགས་པ་ནི་རང་རང་གི་ས་པའི་གི་གཉེན་པོའི་འགོག་པ་ཁོ་ན་ལ་དམིགས་པ་ཡིན་ཏེ། བྱས་ན་ས་པ་གི་དོན་ག་རེ་རེད། འདོད་པའི་ས་པ་གི་དོན་ག་རེ་བཞག་འདོད་པའི་ས་པ་ཟེར་དུས་འདོད་པའི་སས་བསྡུས་ལབ་ཀྱི་ཡོད་རེད། ག་འདྲ་ལབ་ཀྱི་ཡོད་རེད། འདོད་པའི་ལོག་ལྟ་ལ་སོགས་པའི་གི་འདོད་པའི་གཉེན་པོ་འགོག་པ་ལ་དམིགས་པ་ལ་སོགས་པ་ནི་སྲིད་རྩེ་ཡི་བར་དུ་སྦྱར་རོ། ད་གཅིག་པ་རེད་བ། སྲིད་རྩེ་བར་དུ་ལ་ཡ། འདོད་པ་ནས་སྲིད་རྩེ་བར་དུ་ཡི་རང་གི་ས་པའི་གི་ནི་ག་རེ་ཟེར། འགོག་པ་ཡིན་པའི་ཆ་གི་རེད་ཟེར། གང་ལྟར་ཀྱང་དམིགས་བྱེད་ཀྱི་ད་གི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་པོ་དེ་ནི་གང་དུ་ས་ཐོབ་པ་དེ་གི་དམིགས་བྱ་གི་འགོག་པ་དེ་ཡང་དེ་ཡི་ས་པ་ཡིན་པའི་ཆ་གི་རེད་གསུང་གི་རེད་བ། འདུག་སེ། ད་ལམ་བདེན་ལ་ཡང་ཆ་གི་རེད་ཆ་གི་མ་རེད་ཟེར་ན། དོགས་གཅོད་གནང་ཡ་འདུག་ད་ལམ་བདེན་དེ་ལ་ཡང་བྱས་ན་ཆ་གི་མ་རེད་གསུངས་པ། ལམ་ནི་ས་ག་རེ་རེད་བ། བྱས་ན་ལམ་ལ་ཆ་གི་མ་རེད། བྱས་ན་ག་རེ་གསུང་གི་ཡོད་རེད་ཟེར་ན། ལམ་དེ་ལ་ཡང་བྱས་ན་ཁོ་ལ་དམིགས་བྱེད་ཀྱི་ལམ་བདེན་ལ་དཔེར་ན་འདོད་པའི་ལམ་བདེན་ལ་དམིགས་བྱེད་ཀྱི་ཨ་ནི་འགོག་པ་ལོག་ལྟ་ཐེ་ཚོམ་གསུམ་པོ་དེ་གི་དམིགས་བྱ་གི་ལམ་བདེན་ཡིན་ན། འདོད་པའི་ས་པ་ཡིན་པའི་ཆ་གི་རེད་པས་ཟེར་ན་ཆ་གི་མ་རེད། མ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ན་ལམ་བདེན་ཟེར་མཁན་དེ་བསམ་གཏན་ས་དྲུག་ཟག་མེད་ས་དགུ་ལ་བརྟེན་པ་ཡིན་སོང་ཙང་། བྱས་ན་དེ་འདྲའི་གི་བསམ་གཏན་ས་དགུ་ཟག་མེད་ས་དགུ་གི་ཕན་ཚུན་མཉམ་པའི་སྐྱེ་བ་རྒྱུ་བྱེད་ཀྱི་ཡོད་པ་ཡིན་སོང་ཙང་། ཨ་ནི་ག་རེ་ཟེར་དགོས་རེད། དེའི་རྒྱུ་མཚན་བྱས་ནས་འདོད་པའི་ལོག་ལྟ་དང་དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གི་ཡུལ་དུ་གྱུར་པ་ཡོད་རེད། སྤྱོད་ཡུལ་དུ་གྱུར་པ་ཡོད་རེད་གསུངས་ཡོང་གི་འདུག་ལམ་ནི་དང་པོ་ཡི་ཉེར་བསྡོགས་ལ་སོགས་པ་ཟག་མེད་ཀྱི་ས་དྲུག་ལ་བརྟེན་པའི་གི་ལམ་ཆོས་ཤེས་པ། དེ་ཡི་སྤྱོད་ཡུལ་གྱི་འདོད་པའི་ལོག་ལྟ་ལ་སོགས་པ་གསུམ་གྱི་ཡུལ་ཡིན་ཏེ། འདོད་པའི་གཉེན་པོ་ཡིན་པའི་ཕྱིར་རོ། འདུག་སེ། འོ་ད་འདུག་སེ། ད་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། བྱས་ཙང་འདོད་པའི་གི་ལམ་དེ། བསམ་གཏན་དང་པོ་ཉེར་བསྡོགས་ལ་སོགས་པའི་བསམ་གཏན་ས་དྲུག་གང་རུང་ལ་བརྟེན་ནས་སེམས་རྟེན་སྟེར་བ་དང་། བསམ་གཏན་ས་དྲུག་ལ་བརྟེན་པ་བཞག་དགོས་རེད། བསམ་གཏན་ས་དྲུག་བརྟེན་པ་བཞག་ཡོང་དུས་དེ་འདྲའི་གི་བསམ་གཏན་ས་དྲུག་ལ་བརྟེན་པའི་གི་ལམ་ཆོས་ཤེས་པོ་དེ་གི་སྤྱོད་ཡུལ་ཅན་གྱི་འདོད་པའི་ལོག་ལྟ་དང་ཐེ་ཚོམ་ལ་སོགས་པའི་ད་ཐེ་ཚོམ་དང་མ་རིག་པ་གསུམ་གྱི་སྤྱོད་ཡུལ་ཆགས་ཀྱི་རེད། སྤྱོད་ཡུལ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གི་ལམ་ཆོས་ཤེས་པོ་དེ། དམིགས་བྱ་གི་ལམ་ཆོས་ཤེས་པོ་ཆོས་ཤེས་དེ། དམིགས་བྱེད་ཀྱི་འདོད་པའི་གི་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་གསུམ་གྱི་གཉེན་པོ་ཡིན་པའི་རྟགས་བཀོད་དགོས་འདུག་ཟེར་ན་འདོད་པའི་གཉེན་པོ་ཡིན་པའི་ཕྱིར་རོ་གསུངས་པ་རེད། འོ་ན་འདུག་སེ། ད་དེ་བཞིན་དུ་ཁམས་གོང་མ་གཉིས་ཀྱི་གཉེན་པོ་ཡིན་པའི་ཕྱིར། ས་དྲུག་པོ་དེ་དང་། ད་ག་ནང་བཞིན་དེ་སྒང་ལ་ཡང་གཟུགས་མེད་དང་པོ་གསུམ་གྱི་དངོས་གཞི་གསུམ་ཡང་སྦྱར་ན་ཟག་མེད་ས་དགུ་དེ་རེད་བ། ཟག་མེད་ས་དགུ་ལ་བརྟེན་པའི་ལམ་རྗེས་སུ་ཤེས་པ་ནི། རྗེས་ཤེས་དེ་ཡི་སྤྱོད་ཡུལ་ཅན། བསམ་གཏན་དང་པོ་ནས་སྲིད་རྩེ་ཡི་བར་གྱི་ལོག་ལྟ་ལ་སོགས་པ་གསུམ་གྱི་ཡུལ་ཡིན་ནོ། ད་བསམ་གཏན་དང་པོ་ནས་སྲིད་རྩེ་བར་གྱི་དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ། མ་རིག་པ་གསུམ་པོ་དེ་གི་སྤྱོད་ཡུལ་རེད། སྤྱོད་ཡུལ་ཡིན་སྟངས་ག་རེ་ཟེར་ན། དམིགས་བྱ་གི་གཉེན་པོ་ལམ་གྱི་བདེན་པ་དེ། གོང་མའི་ལོག་ལྟ་ཐེ་ཚོམ། མ་རིག་པ་གསུམ་གྱི་གཉེན་པོ་ཡིན་པའི་ཕྱིར། རྟགས་བཀོད་སྟངས་གཅིག་པ་རེད་བ། འདུག་སེ། ད་འདིར་དོགས་གཅོད་གནང་བ་རེད། ད་འདི་བར་དུ། ཅེས་རང་གི་ས་པའི་འགོག་པ་དང་ལམ་ནི་ཕན་ཚུན་རྒྱུ་ཡིན་ས་དྲུག་ས་དགུ་རྣམས་སྤྱོད་ཡུལ་ཅན་གྱི་ཡུལ་ཡིན་ནོ་ཟེར་ཡ་གི། ད་རང་ལུགས་ཀྱི་དམ་བཅའ་ཟེར་ནས་མ་ཚད་བཞག་པ་རེད་བ། བྱས་ཙང་། དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་པོ་དེ་གི། དམིགས་བྱ་གི་འགོག་པ་ལ་རང་གི་ས་པའི་འགོག་པ་ཡིན་པས་ཁྱབ། དམིགས་བྱ་གི་ལམ་བདེན་དེ་ལ་རང་གི་ས་པའི་ལམ་བདེན་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་ས་གཞན་གྱི་ལམ་བདེན་ལ་ས་གཞན་གྱི་ལོག་ལྟ་ཐེ་ཚོམ་ལ་སོགས་པའི་དམིགས་བྱེད་ཀྱི་དམིགས་པ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་གི་ལམ་བདེན་དེ་གི་སེམས་རྟེན་བསམ་གཏན་ས་དྲུག་ཟག་མེད་ས་དགུ་ལ་བརྟེན་པའི་གི་ལམ་དེ་དག་དེ། ཕན་ཚུན་སྐལ་བ་མཉམ་པའི་རྒྱུ་རེད་ཟེར་ན། མཉམ་པ་དང་ཁྱད་པར་ཅན་གྱི་སྐལ་མཉམ་རྒྱུ་བྱེད་དགོས་རེད། དམན་པ་ལ་ཁྱད་པར་སྐལ་མཉམ་རྒྱུ་བྱེད་པ་ཡོད་མ་རེད་བ། བྱས་ཙང་ཡང་སྐལ་མཉམ་རྒྱུ་བྱེད་པ་དེ་ལ་ཡང་ང་ཚོ་གནས་གཉིས་པ་ནང་ལ་ཡོད་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཟག་བཅས་ལ་ཡང་ས་རིགས་གཅིག་པ་ཡིན་པས་ས་གཅིག་པ་ཡིན་པས་ཁྱབ། ས་དང་རིགས་གཅིག་པ་ཟེར་དུས་སྤང་བྱ་རིགས་གཅིག་པ་ཡིན། ས་གཅིག་པ་དང་སྤང་བྱ་རིགས་གཅིག་པ་ཡིན་པས་ཁྱབ་གསུང་གི་ཡོད་རེད་བ། ཟག་མེད་ལ་ཁྱབ་པ་མེད་གསུངས་པ་རེད། བྱས་ཙང་ཟག་མེད་ནི་མ་ངེས་པ་ཡིན་གསུངས་པ་རེད་བ། འདུག་སེ། ཅང་དེ་འདྲ་ཡིན་ད་དེ་ལ་ཡང་དོགས་གཅོད་གནང་བར་ཁ་ཅིག་གལ་ཏེ། གོང་མ་ལ་གོང་མས་བསྟན་པའི་ལམ་དེ་དག་འོག་མའི་ལོག་ལྟ་ལ་སོགས་པ་ཡུལ་དུ་ཇི་ལྟར་འགྱུར་ཞེ་ན། ད་ད་ལྟ་ང་ཚོ་གོང་མ་ལ་བསྟན་པའི་ལམ་དེ་དག་གིས་ཨ་ནི་འོག་མའི་ལོག་ལྟ་ལ་སོགས་པ་ཡུལ་དུ་ག་འདྲ་ཆགས་ཀྱི་རེད། རོ། གོང་མ་ལ་བསྟན་པའི་ལམ་དེ་འོག་མའི་འདོད་པ་དཔེར་ན་འདོད་པའི་གི་ལོག་ལྟ་ཐེ་ཚོམ་མ་རིག་པ་གི་སྤྱོད་ཡུལ་ག་འདྲ་ཆགས་ཀྱི་རེད་ཟེར་ནས་དྲི་བ་བཏང་ཡོང་རེད། ད་དེ་ལ་ཡང་རང་ལུགས་ལན་ག་རེ་བརྒྱབ་པ་རེད་ཟེར་ན། ས་གོང་མ་དང་འོག་མའི་གི་ལམ་ནི། ས་དགུ་ལ་ནི་ཕན་ཚུན་དུ་མཉམ་དང་ཁྱད་པར་ཅན་གྱི་ད་གནས་གཉིས་པ་གི་ཚིག་རེད་བ། བྱས་ན་ས་དགུ་པོ་དེ་ཕན་ཚུན་མཉམ་པ་དང་ཕན་ཚུན་ཁྱད་པར་ཅན་གྱི་སྐལ་མཉམ་གྱི་རྒྱུ་བྱེད་ཀྱི་ཡོད་རེད། ཟག་མེད་ལ་བྱས་ན་དེ་སྐལ་མཉམ་རྒྱུ་བྱེད་པ་ཡོད་རེད། སྐལ་མཉམ་རྒྱུ་བྱེད་པ་ལ་ས་གཅིག་པ་ཡིན་པས་ཁྱབ་ཀྱི་མ་རེད་གསུངས་པ་རེད་བ། དེ་ཡིན་སོང་ཙང་འོ་དེ་རྒྱུ་བྱེད་པ་ཡོད་པ་ཡིན་སོང་ཙང་གཞན་རྒྱུ་ཡི་ཕན་ཚུན་སྐལ་མཉམ་གྱི་རྒྱུ་ཡིན་པའི་རྒྱུ་མཚན་བཀོད་བྱས་ནས་འོག་མའི་གི་དམིགས་བཅས་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་པོ་དེ་གིས་གོང་མའི་གི་ད་གོང་མ་ལ་བརྟེན་པའི་ལམ་ཡུལ་དུ་བྱས་པ་ཡོད་རེད། ཡོད་སྟངས་ག་རེ་ཟེར་ན་གོང་མ་ལ་བརྟེན་པའི་གི་དེ་གི་ཁོ་གི་དམིགས་བཅས་ཀྱི་ལམ་ཆོས་ཤེས་འོག་མའི་དམིགས་བཅས་ཀྱི་ལོག་ལྟ་ཐེ་ཚོམ་གྱི་དམིགས་བྱ་ལམ་ཆོས་ཤེས་པོ་དེ་དང་གོང་མའི་གི་ད་གང་ཟེར་བསྟན་པའི་གི་ལམ་དེ་ཚོ་ཕན་ཚུན་སྐལ་བ་མཉམ་པའི་རྒྱུ་བྱེད་ཀྱི་ཡོད་པ་ཡིན་སོང་ཙང་བྱས་ཏེ་དེའི་གི་རྒྱུ་མཚན་བཀོད་ནས་འོག་མའི་ལོག་ལྟ་ཐེ་ཚོམ་ལ་སོགས་པའི་གི་ཡུལ་དུ་འཇོག་གི་རེད་ཟེར་ནས་རྟགས་བཀོད་པ་རེད་བ། ད་ཡང་དེ་ལ་དོགས་གཅོད་གཉིས་པ་ག་རེ་གནང་བ་རེད་ཟེར་ན། འོ་ན་ནི། རྗེས་ཤེས་དང་ཆོས་ཤེས་པའི་ལམ་ནི་ཕན་ཚུན་སྐལ་མཉམ་གྱི་རྒྱུ་ཡིན་པའི་ཕྱིར། རྗེས་སུ་ཤེས་པ་ལ། རྗེས་སུ་ཤེས་པ་ལ། ཨ་ནི། རྗེས་སུ་ཤེས་པ་ལ་ཆོས་ཤེས་པའི་ལམ་ལ་དམིགས་པའི་འདོད་པའི་ལོག་ལྟ་ལ་སོགས་པ་ཡུལ་དུ་འགྱུར་རོ་ཞེ་ན། ད་ནི་རྩོད་པ་མ་སྟབས་བདེ་པོ་ཞིག་བཀོད་པ་ཡིན་ན། རྗེས་ཤེས་དང་ཆོས་ཤེས་གཉིས་པོ་དེ་ཕན་ཚུན་སྐལ་མཉམ་གྱི་རྒྱུ་རེད་བ་ཟེར་ནས་རྟགས་བྱས། ཨ་ནི་རྗེས་སུ་ཤེས་པ་ལ་སོགས་པ་ཟེར་ནས་ཆོས་ཅན་བྱས། ཨ་ནི་ཆོས་ཤེས་ལ་དམིགས་པའི་ཆོས་ཤེས་པའི་ལམ་ལ་དམིགས་པའི་ལོག་ལྟ་ལ་སོགས་པ་གི་སྤྱོད་ཡུལ་དུ་འགྱུར་རོ་ཞེ་ན། ད་དེ་གསལ་བ་རེད་བ། ད་རྟགས་བཀོད་པ་ཡིན་ན་རྗེས་ཤེས་ཆོས་ཅན། ཆོས་ཤེས་ལ་དམིགས་པའི་གི་ཨ་ནི་ལོག་ལྟ་ཐེ་ཚོམ་དང་མ་རིག་པ་གི་སྤྱོད་ཡུལ་ཡིན་པར་ཐལ། ཡིན་པར་ཐལ། རྗེས་ཤེས་དང་ཆོས་ཤེས་གཉིས་པོ་དེ་ཕན་ཚུན་སྐལ་བ་མཉམ་པའི་རྒྱུ་ཡིན་པའི་ཕྱིར། ཆོས་ཤེས་ལ་དམིགས་པ་ཡོད་པ་གང་ཞིག་ཆོས་ཤེས་དང་རྗེས་ཤེས་གཉིས་པོ་དེ་ཕན་ཚུན་སྐལ་བ་མཉམ་པའི་རྒྱུ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ད་གིན་ཁྱོད་རང་གིས་ཅེས་དང་། ག་རེ་ཟེར། འོག་མའི་ལོག་ལྟ་ལ་སོགས་པའི་གོང་མའི་ལམ་བསྟན། གོང་མ་ལ་བརྟེན་པའི་ལམ་དེ་གི་དམིགས་སྟངས་ག་རེ་རེད་ཟེར་དུས། འོ་དེ། ད་ལྟ་ཕན་ཚུན་སྐལ་མཉམ་གྱི་རྒྱུ། ས་དགུ་ལམ་ནི་སྤྱོད་ཡུལ་ཅན་གྱི་ཡུལ་ཡིན་ནོ། ག་རེ་ཟེར། ས་དགུ་ལམ་ནི་མཉམ་དང་ཁྱད་པར་ཅན་གྱི་རྟགས་བཀོད་བྱས་ནས། ཅེས་དང་ཆོས་ཤེས་དང་རྗེས་ཤེས་ཕན་ཚུན་སྐལ་བ་མཉམ་པའི་རྒྱུ་བྱེད་པའི་རྟགས་བཀོད་པ་རེད་བ། རྟགས་བཀོད་པ་ཡིན་ན་འོ་ན་རྗེས་ཤེས་དེ་ཡང་ཆོས་ཤེས་ལ་དམིགས་པའི་འདོད་པའི་གི་ལོག་ལྟ་ལ་སོགས་པ་གི་སྤྱོད་ཡུལ་ཡིན་པར་ཐལ། ཡིན་པར་ཐལ། འོ་དེ་འདྲ་གི་དམིགས་བྱ་གི་ཆོས་ཤེས་པོ་དེ་རྗེས་ཤེས་དང་ཕན་ཚུན་སྐལ་བ་མཉམ་པའི་རྒྱུ་ཡིན་པའི་རྟགས་བཀོད་པ་རེད། ད་དེ་ལ་རང་ལུགས་ཀྱི་ལན་རྒྱག་འོང་། དེ་དག་མིན་གྱི། ད་ཕན་ཚུན་སྐལ་བ་མཉམ་པའི་རྒྱུ་ཡིན་པ་བདེན་མིན་གྱི། དེ་དག་མིན་གྱི། རྗེས་ཤེས་དེ་འདོད་པའི་གཉེན་པོ་མ་ཡིན་པའི་ཕྱིར། རྒྱུ་མཚན་བཀོད་པར་ཐལ། ཅེས་དང་འདོད་པའི་ཆོས་ཤེས་ལ་དམིགས། ལམ་ཆོས་ཤེས་ལ་དམིགས་པའི་འདོད་པའི་ལོག་ལྟ་ཐེ་ཚོམ་མ་རིག་པ་གི་རྗེས་ཤེས་ལ་མ་དམིགས་ཏེ། རྗེས་ཤེས་འདོད་པའི་གཉེན་པོ་མ་ཡིན་པའི་ཕྱིར་རྟགས་བཀོད་པ་རེད། ཡང་དེར་སྒོ་སྣོན་པ་རྒྱག་འོང་རང་ཕན་ཚུན་སྐལ་བ་མཉམ་པ་ཙམ་ལ་ཁྱབ་པ་ཡོད་མ་རེད། རྗེས་ཤེས་དང་འདོད་ཆོས་ཤེས་གཉིས་ཕན་ཚུན་སྐལ་བ་མཉམ་པའི་རྒྱུ་ཡིན། སྐལ་བ་མཉམ་པའི་རྒྱུ་ཡིན་ན་ཡང་། འོ་དེ་འདོད་པའི་ལོག་ལྟ་ལ་སོགས་པ་གི་དམིགས་ཀྱི་མ་རེད་རྗེས་ཤེས་ལ། རྒྱུ་མཚན་ག་རེ་ཟེར་ན་རྗེས་ཤེས་པོ་དེ་རྗེས་ཤེས་དེ་འདོད་པའི་ལོག་ལྟ་ལ་སོགས་པ་གི་གཉེན་པོ་མི་བྱེད་པའི་ཕྱིར་རྟགས་བཀོད་པ་རེད། གཉེན་པོ། འདི་ལྟར་བདག་མེད་རྗེས་ཤེས་འདོད་པའི་གཉེན་པོ་མ་ཡིན་པའི་ཕྱིར་འདོད་པའི་ལོག་ལྟ་ལ་སོགས་པ་ཡུལ་དུ་མི་འགྱུར་རོ། རྟགས་བཀོད་པ་རེད། ད་གཉེན་པོ་ཡིན་ན། ད་ཕལ་ཆེར་གཉེན་པོ་ཡིན་ན་དམིགས་དགོས་པའི་རྒྱུ་མཚན་བཀོད་ཚར་སོང་བ་དང་། ད་ནི་རྗེས་ཤེས་ལ་མ་དམིགས་ཏེ་འདོད་པའི་ལོག་ལྟ་ཐེ་ཚོམ་ལ་སོགས་པའི་གི། དམིགས་བྱེད་ཀྱི་འདོད་པའི་ལོག་ལྟ་ཐེ་ཚོམ་མ་རིག་པ་གི། རྗེས་ཤེས་ལ་མ་དམིགས་ཏེ། ཅེ་ན་རྗེས་ཤེས་དེ་ཁོའི་འདོད་པའི་ལོག་ལྟ་གི་གཉེན་པོ་མ་ཡིན་པའི་རྟགས་བཀོད་པ་རེད། ད་གཉེན་པོ་ཡིན་ན། ཨ་ནི་དམིགས་པས་ཁྱབ་པར་ཐལ། དེ་ལས་ཚར་རོ། ཁྱབ་ཀྱི་ཡོད་ན་ཟེར་བ་ན། ཆོས་ཤེས་པའི་ལམ་ཡང་ད་ང་ཚོ་ཆོས་ཤེས་ཆོས་ཅན། གཟུགས་དང་གཟུགས་མེད་ཀྱི་སྤྱོད་ཡུལ་གྱི་ལོག་ལྟ་ལ་སོགས་པ་ཡུལ་དུ་འགྱུར་བར་ཐལ། རྟགས་བཀོད་པ་རེད། ཆོས་ཤེས་ཆོས་ཅན། གཟུགས་ཁམས་དང་གཟུགས་མེད་ཀྱི་དམིགས་བྱེད་ཀྱི་ད་ལྟ་གི། ག་རེ་ཟེར་དགོས། ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་གྱི་སྤྱོད་ཡུལ་ཡིན་པར་ཐལ། ཡིན་པར་ཐལ། ཆོས་ཤེས་དེ་ཁམས་གསུམ་ཀ་གི་གཉེན་པོ་ཡིན་པའི་ཕྱིར། ཡིན་པར་ཐལ། གནས་བདུན་པ་ག་ཏུ་ཡོད་རེད་བ། སྒོམ་པའི་ལམ་ལ་འགོག་པའམ། ལམ་ལ་ཆོས་ཤེས་གང་ཡིན་དེ། ཁམས་གསུམ་གྱི་ནི་གཉེན་པོ་ཞེས། འཆད་པར་འགྱུར་བའི་ཕྱིར་རོ། ཅེ་ན་འཆད་འགྱུར་གྱི་གནས་བདུན་པའི་ཁ་ཐུག་ལ། ཅེ་ན་སྒོམ་པའི་ལམ་ལ་འགོག་པའམ། ལམ་ལ་ཆོས་ཤེས་གང་ཡིན་པ་དེ། ཁམས་གསུམ་གྱི་ནི་གཉེན་པོ་ཡིན་གསུངས་ཡོད་རེད་བ། དེ་ཡིན་ན། ཅེ་ན་ཁམས་གསུམ་ཀ་གི་དམིགས་བྱེད་ཀྱི་ལོག་ལྟ། གཟུགས་ཀྱི་ལོག་ལྟ་དང་ཐེ་ཚོམ་མ་རིག་པ་དང་གཟུགས་མེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ། གསུམ་པོ་དེ་ད་དྲུག་པོ་ཟེར་ན་ཡང་མིན་ན་དེ་གསུམ་པོ་དེ་གི། ག་རེ་ཟེར་དགོས་རེད། ཆོས་ཤེས་ལ་དམིགས་པར་ཐལ། ཆོས་བཤེས་དེ་ཁམས་གསུམ་གྱི་གཉེན་པོ་ཡིན་པས་རྟགས་བཀོད་པ་རེད། རྩོད་པ་དེར་ཐལ། ད་རྩོད་པ་དེ་ལ་ཡང་ལན་དེ་ད་རང་འགྲེལ་གྱི་ལན་བརྒྱབ་པ་རེད། ད་འདི་རྩོད་པ་དེ་ལན་དེ་ལ་ཡང་དེ་ལྟར་ཁྱད་མེད་ཅིང་། དེ་ལྟར་ཁྱད་མེད་ཅིང་། འགྲེལ་པ་ལས་དང་པོ་མེད་པའི་ཕྱིར་དང་། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་དམིགས་པ་མ་ཡིན་ནོ་ཞེས་འབྱུང་སྟེ། ད་འདི་ག་དུ་ལ་འདི་རྟགས་གསལ་སྐད་གྲགས་ཆེ་ཡ་ཅིག་བརྩི་གི་རེད། འདིའི་དོགས་གཅོད་དང་རྩོད་གཞུང་དང་དྲི་ཆུ་དང་ཡང་འདི་མང་པོ་སླེབས་བསྡད་ཀྱི་རེད། སྤྱིར་ན་འགྲེལ་པ་ལས་དང་པོ་མེད་པའི་ཕྱིར་དང་། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་རྒྱུ་མཚན་གཉིས་བཀོད་རེད་བ། སྤྱིར་ན་རྒྱུ་མཚན་གཉིས་བཀོད་ནས་ལན་བརྒྱབ་པ་རེད་བ། སྤྱིར་དང་པོ་མེད་པའི་ཕྱིར་ཟེར་དུས་ག་རེ་ལབ་དགོས་རེད། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ག་རེ་ལབ་དགོས། སྤྱིར་ན་རྒྱུ་མཚན་དེ་གཉིས་བཀོད་ནས་དམིགས་པ་མ་ཡིན་ནོ་ཟེར་དུས་ག་ལ་ཡ། ཁམས་གོང་མའི་གི་ལོག་ལྟ་ལ་སོགས་པ་དེ་ཚོ་གི་ཆོས་བཤེས་ལ་དམིགས་ཀྱི་མ་རེད་ཟེར་རྒྱུ་མཚན་དེ་བཀོད་པ་རེད་བ། ད་འདི་ལ་ལན་རྒྱག་འོང་དུས་ག་ལ་ད་དང་པོ་མེད་པའི་ཕྱིར་ཟེར། ད་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ཟེར་དེ་གི་མར་འགྲོ་སྟངས་བཤད་ཡོང་དུས་ད་རྒྱུ་མཚན་ག་འདྲ་སེ་འགྲོ་བ་དེ་དག་གི་དོན་ནི། ཆོས་བཤེས་པ་ནི་ཁམས་གོང་མ་གཉིས་ཀྱི་ལོག་ལྟ་ལ་སོགས་པ་དམིགས་པ་མ་ཡིན་ཏེ། འདིར་དང་། ཆོས་བཤེས་དེ་ཆོས་ཅན། ཁམས་གོང་མ། ད་ཁམས་གོང་མ་གཉིས་ཀྱི་ལོག་ལྟ་ལ་དམིགས་བྱའི་ཁམས་གོང་མ་གི་ལོག་ལྟ་ཐེ་ཚོམ་ལོག་ལྟ་མ་རིག་པ་གསུམ་པོ་དེ་གི་དམིགས་ཡུལ་མ་ཡིན་ཏེ་ཟེར་གི་རེད། དམིགས་ཡུལ་མ་ཡིན་ཏེ་དེ་ཟེར་དུས་ག་ལ་ཆོས་བཤེས་དེ་དེ་དག་གི་གཉེན་པོ་མ་ཡིན་པས་གསུངས་པ་རེད། ཇི་སྙེད་ཇི་ལྟར་ཞེ་ན་ཟེར་བ་ན་ཆོས་བཤེས་དེ་གོང་མའི་གི་གཉེན་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལྟར་ཆོས་བཤེས་པ་མཐའ་དག་ཀྱང་ཁམས་གོང་མ་གཉིས་ཀྱི་གཉེན་པོ་མ་ཡིན་ཏེ་ཟེར་ན། ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་པའི་རྟགས་བཀོད་ཡོད་རེད་ད། རྟགས་བཀོད་སྟངས་དེ་འདྲ་བཀོད་ཡོང་གི་ན་ཆོས་བཤེས་ཆོས་ཅན། ཁམས་གོང་མའི་གི་ལོག་ལྟ་ཐེ་ཚོམ་ལ་སོགས་པ་ལ་དམིགས་པ་མ་ཡིན་ཏེ། ཆོས་བཤེས་པོ་ཆོས་བཤེས་དེ་ཁམས་གོང་མའི་མཐའ་དག་གི་གཉེན་པོ་མ་ཡིན་པའི་ཕྱིར། མ་ཡིན་ཏེ། ཆོས་བཤེས་ཡིན་ན་ཁམས་གོང་མའི་གི་གཉེན་པོ་ཡིན་པས་མ་ཁྱབ་པའི་ཕྱིར་ལབ་པ་དང་། འོ་དེར་ཐལ། ཆོས་བཤེས་གོང་མའི་གཉེན་པོ་ཡིན་ན། ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་ཁྱབ་པ་འགྲོ་གི་མི་འདུག་དེ་ལན་རྒྱག་སྟངས་བྱེད་འོང་ན། ད་བྱེ་བྲག་སྨྲ་བའི་འགྲོ་སྟངས་ཅིག་རེད་བ་ད་ཁོ། འོ་དུ་ཟིན་མ་ཡིན་པའི་ཕྱིར། ད་མ་ཡིན་ན་བ་ན་ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་ན་ག་རེ་བཞག་དགོས་རེད་ཟེར་ན་ད་འདི་རེད་ད། བདེན་བཞི་ལ། ཆོས་བཤེས་པ་རྣམས་ཀྱིས་ད་བདེན་པ་བཞི་ལ་ཡང་འདོད་པའི་བདེན་པ་བཞི་ལ་དམིགས་པའི་ཆོས་བཤེས་བཞི་ཡོད་རེད་བ། ཅེ་ན་བདེན་བཞི་ལ་ཆོས་བཤེས་པ་རྣམས་ཀྱིས་དང་པོ་བདེན་པ་གཉིས་ཀྱིས་དང་པོ་བདེན་པ་ག་ཟེར། དང་པོ་བདེན་པ་དང་པོ་གཉིས་ཀྱིས། དང་པོ་བདེན་པ་དང་པོ་རྣམས་ཀྱི་ཆོས་བཤེས་པ་གཟུགས་དང་གཟུགས་མེད་པའི་གཉེན་པོ་མེད་པའི་ཕྱིར་རོ། དང་པོ་མེད་པའི་ཕྱིར་རོ་ཟེར་ཡ་དེ། དང་པོ་མེད་པའི་ཕྱིར་དང་ཟེར་ཡ་དེ་གི་ད་མ་ཁྱབ་ཀྱི་ག་རེ་བཞག་ཟེར་ན། ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་ཀྱི་ཞོག་ཟེར་དུས། ཅེ་ན་བདེན་བཞི་ལ་ཆོས་བཤེས་པ་རྣམས་ཀྱིས་དང་པོ། བདེན་པ་དང་པོ་གཉིས་ཀྱི་ཆོས་བཤེས་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡོད་རེད་བ། སྡུག་བསྔལ་བདེན་པ་ལ་དམིགས་པའི་ཆོས་བཤེས། འདོད་པའི་སྡུག་བསྔལ་བདེན་པ་ལ་དམིགས་པའི་ཆོས་བཤེས། འདོད་པའི་ཀུན་འབྱུང་བདེན་པ་ལ་དམིགས་པའི་ཆོས་བཤེས་ཡོད་རེད་བ། འོ་ད་མཐོང་ལམ་སྐད་ཅིག་དང་པོ་དང་། མཐོང་ལམ་སྐད་ཅིག་ཁོ་ཆགས་འགྲོ་གི་རེད་བ། ལྔ་པ་དྲུག་པ་ཆགས་འགྲོ་གི་རེད་བ། མཐོང་ལམ་སྐད་ཅིག་དང་པོ། འདོད་པའི་སྡུག་བསྔལ། ག་རེ་ཟེར། གཉིས་པ་དེ་བ་རེད། ཆོས་བཟོད་དང་ཆོས་ཤེས་དེ་རེད་བ། དེ་ནས་མཐོ་བ་ལ་ཕར་ཕྱིན་དམའ་བ་ལ་བབས་ཡོང་དུས་ག་ལ་ཡང་ཀུན་འབྱུང་ལ་དམིགས་པའི་ཆོས་བཟོད་དང་ཆོས་ཤེས་ལས་གོ་ཞེ་ན་དེ་ལྟ་བུའི་གི་བདེན་པ་དང་པོ་གཉིས་ཀྱི་ཆོས་བཤེས་པོ་དེ། ཁམས་གོང་མ་རྣམས་ཀྱི་གཉེན་པོ་མེད་པའི་ཕྱིར། ཕྱིར་དང་པོ་རྣམས་ཀྱི་མེད། དང་པོ་མེད་པའི་ཕྱིར་དང་ཟེར་ཡ་དེ་གི་ཚིག་འགྲེལ་དེ་རེད་ད། བྱས་ཙང་ད་འདི་གཉེན་པོ་ལ་སྦྱར་གི་འདུག་བ། འདི་དེ་ནི་མར་རྡོག་རྡོག་བཤད་པ་ཡིན་ན། རྡོག་རྡོག་ག་རེ་རེད་ཟེར་དུས་ག་ལ་ཆོས་བཤེས་དེ་ནི་འདོད་གོང་མའི་གི་ལོག་ལྟ་དང་ཐེ་ཚོམ་དེ་གི་དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གི་དམིགས་ཀྱི་མ་རེད། མ་དམིགས་པའི་རྒྱུ་མཚན་ག་རེ། ཆོས་བཤེས་དེ་གོང་མའི་གཉེན་པོ་མ་རེད་ལབ་དགོས། ཆོས་བཤེས་གོང་མའི་གཉེན་པོ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་ཁྱབ་ཀྱི་མ་རེད་ལབ་ཡོང་གི་འདུག་བ། འོ་དེ་བཞིན་ད་འོ་ན་ཆོས་བཤེས་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་ཀྱི་ག་རེ་བཞག་ཟེར་ན་ཞེ་ན། དང་པོ་མེད་པའི་ཕྱིར་དང་ཟེར་ཡ་དེ་བྱས་ན་མ་ཁྱབ་ཀྱི་ཞོག་ཟེར་ན་དང་པོ་མེད་པའི་ཕྱིར་དང་ཟེར་དུས་བྱས་ན་བདེན་པ་རྣམས་བདེན་པ་བཞི་ལ་དམིགས་པའི་གི་ཆོས་བཤེས། ཆོས་བཤེས་རྣམས་ཀྱི་གི་དང་པོ། བདེན་པ་དང་པོ་གཉིས་ཀྱི་ཆོས་བཤེས་དེ་ཆོས་ཅན་ཞེས་བདེན་པ་དང་པོ་གཉིས་ཀྱི་ཆོས་བཤེས་དེ་གཟུགས་གཟུགས་མེད་ཀྱི་གཉེན་པོ་མེད་པའི་ཕྱིར། འོ་དེ་གསུངས་ཡོང་གི་འདུག་ད་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ཟེར་ཡ་དེ་གི་སྤང་བྱ་ལ་སྦྱར་ནས་བཤད་ཡོང་གི་འདུག་བ། གོང་མ་མཐའ་དག་གི་གཉེན་པོ་མ་ཡིན་ཏེ། ད་དེ་གི་ཆོས་བཤེས་ཆོས་ཅན་གོང་མ་མཐའ་དག་གི་གཉེན་པོ་མ་ཡིན་ཏེ། དེ་གོང་མ་མཐའ་དག་གི་གཉེན་པོ་མ་ཡིན་ཏེ་ཟེར་ན་གོང་མའི་གི་སྤང་བྱ་མཐའ་དག་གི་གཉེན་པོ་མ་རེད། གོང་མའི་སྤང་བྱ་ཡིན་ན་ཆོས་བཤེས་ཀྱི་ནི་ག་ཟེར། ངོ་སྐལ་གྱི་སྤང་བྱ་ཡིན་པས་མ་ཁྱབ་པའི་ལབ་པ་དང་། ཞོག་ཟེར་དུས་ག་ལ་ཡ་ཞེ་ན། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ཟེར་ན་ཅེ་ན་གོང་མ་མཐའ་དག་གི་གཉེན་པོ་མ་ཡིན་ཏེ། མཐོང་སྤང་གི་གཉེན་པོ་མ་ཡིན་པའི་ཕྱིར། གོང་མའི་མཐོང་སྤང་ཡོད་རེད་བ། ཁམས་གོང་གི་མཐོང་སྤང་གི་གཉེན་པོ་མ་ཡིན་པའི་ཕྱིར། ཆོས་བཤེས་དེ་གོང་མའི་གཉེན་པོ་མ་ཡིན་ཏེ། གོང་མའི་སྤང་བྱ་མཐའ་དག་གི་གཉེན་པོ་མ་ཡིན་པའི་ཕྱིར། ད་ལན་གཉིས་པ་རྒྱག་དགོས། ད་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་སྤང་བྱ་ལ་སྦྱར་ནས། ཆོས་བཤེས་དེ་གོང་མའི་གཉེན་པོ་མ་ཡིན་ཏེ། གོང་མའི་གི་སྤང་བྱ་མཐའ་དག་གི་གཉེན་པོ་མ་ཡིན་པའི་ཕྱིར། གོང་མའི་སྤང་བྱ་མཐའ་དག་གི་གཉེན་པོ་ག་རེ་མ་རེད་ཟེར་ནས་བཤད་ན་གོང་མ་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ཟེར་ནས་བཤད་ན་སྤང་བྱ་ཚང་མ་གི་གཉེན་པོ་མ་རེད། མ་ཡིན་ཏེ། གོང་མའི་གི་མཐོང་སྤང་གི་གཉེན་པོ་མ་ཡིན་པའི་ཕྱིར་ཞེས་པའོ་གསུང་གི་འདུག་འོ་འདི་ལྟར་དུས་རྒྱུན། དང་པོ་རྣམ་བཅད་མ་ཡིན་པའི་ཕྱིར། དང་པོ་མེད་པའི་ཕྱིར་དང་དང་པོ་རྣམ་བཅད་མ་ཡིན་པའི་ཕྱིར་དམིགས་པ་མ་ཡིན་ནོ་ཟེར། ད་དམིགས་པ་མ་ཡིན་ནོ་ཟེར་ཏེ། བྱས་ཙང་། འོ་འདུག་ཟེར་ནས་ཆོས་བཤེས་ལ་དམིགས་ཀྱི་མ་རེད་གསུངས་ཡོང་གི་རེད་བ། འོ་ན་འདུག་ཟེར། ད་འདི་ལ་ཡང་དོགས་གཅོད་ཞུས་པ་ཡིན་ན། ད་གིན་ང་ཚོ་སྡོམ་རྒྱག་ཡོང་དུས་འདོད་པའི་ཆོས་བཤེས་དེ་གོང་མའི་དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གི་དམིགས་བྱ་མ་ཡིན་ཏེ། སྤྱོད་ཡུལ་མ་ཡིན་ཏེ།